རག་སོང་བས། ཨོ་ཤོ་རེ་འདི་དེ་ནི་ཤ་ནི་མ་ཟོས། འདི་ཤ་ཤོ། དེ་རེད། དོན་ཚན་10པ་དེ་ཆོག་སྒྲིག་ཙམ་རེད། ཆོག་སྒྲིག་གཙོ་རེད་ཟེར་ན་ཆོ་ག་ཤོ་ལེ་དེ་སོགས་ལ་ཆོག་སྒྲིག་ཆོ་ག་ཤོ་ལེ་ཡང་སྒྲིག་ཞིང་། ཨ་ཡ་དེ་ནས་ཆོག་སྒྲིག་ཙམ་རེད། ལྷག་པར་དུ་དགའ་ལྡན་ཕོ་བྲང་ཚུན་ཆད་ལ་ཆོག་སྒྲིག་ཙམ་རེད། དགའ་ལྡན་བྱུང་བ་རེད་ཟེར་ཡ་དེ། དེ་ནས་བོད་ལུང་པ་འདི་རྒྱལ་ཁབ་གཞན་དག་དང་མི་རིགས་གཞན་དག་དང་སུ་གཅིག་དང་མ་འདྲ་བར་ཆོ་ག་ཤོ་ལེ་གི་རྩོམ་རིག་དེ་དམིགས་བསལ་གཅིག་ལ། ས་དགེ་གཉིས་སུ་བཀའ་འགྱུར་བོན་སུ་འབྲི་སྟངས་འབྲི་སུ་སོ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 ་ལ་ཆོ་ག་ཤོ་ལེ་རྐྱང་རྐྱང་ཡར་བསྒྲིགས་བྱས་ན་ཆོ་ག་ཤོ་ལེ་བརྒྱ་ཕྲག་སྟོང་ཕྲག་མང་པོ་རེད། རྒྱལ་ཁབ་གཞན་པའི་ཡིན་ན་གནམ་གྲུ་བཟོ་ཡག་གི་སྡེ་རེད་ཟེར་དུས་སྐབས་ལ་ཡང་ལུང་པ་རོ་རོ་སོ་སོ་གི་ས་གནམ་གྲུ་བཟོ་སྟངས་འདྲ་མི་འདྲ། ཚང་དུ་ཕེབས་ཏེ་དམངས་ཁྲོད་ཀྱི་གནམ་གྲུ་བཟོ་ཡ། དེ་ནས་ཐེམ་ཕུ་གནམ་གྲུ་བཟོ་ཡ། ཅ་ལག་དབོར་ས་གི་གནམ་གྲུ་བཟོ་ཡ། མི་དབོར་ས་གི་གནམ་གྲུ་བཟོ་ཡ། ཨ་ནི་མོ་ཊ་ཡིན་ན་ཅ་ལག་དབོར་ས། མི་དབོར་ས། མི་དཔོན་པོ་འགྲོ་ས། མོ་ཊ་ཆུང་ཆུང་འདྲ་མི་འདྲ་དེ་འདྲས་བཟོ་ཡ་གི་དེ་ཅི་ཞུ་ལུས། ཁོ་ལས་ཀ་ལས་ཟེར་ད། ནད་པ་འདྲ་ཟེར་ཡིན་ན་ཁོ་ལ་ཕན་ཡག་གི་ཕན་ཁྱད་དུ་མགོ་ཤོར་གཅིག་བཟོ་ཡ། གཟུགས་པོ་ཤོར་གཅིག་བཟོ་ཡ། ཁྲག་བཅད་ཡ། ཨ་ནི་ཆམ་པ་ཚ་བ་རིག་པ་རོ་རོ་སོ་སོ་ལ་ད་སྨན་བཟོ་ཡག་དེ་ཅི་འདྲ་མི་འདྲ་བ། ང་ཚོ་བོད་པ་དེ་ཚོ་གང་ག་གི་ཚགས་འདྲ་པོ་དེ་སུ་རེད་ཟེར་ན་ཆོ་ག་ཤོ་ལེ་དེ་རེད། རྐུན་མ་སླེབས་ཤོར་ན་རྐུན་མ་འཆི་ཡ་དང་ཇག་པ་འཆི་ཡ་གི་རྐུན་འཆི་དང་གྱོང་འཆི་ཟེར་མཁན་གྱི་ཆོ་ག་ཤོ་ལེ་ཡོད་ལ་རེད། རྐུན་མའི་གི་རྐང་པ་བརྫིས་ཉུལ་ས་གི་ས་རྒྱ་དེ་ནས་ས་དེ་ཚོ་ཁྱེར་ཡོང་བྱས་དེ་ས་དེ་གཞན་དག་ཏུ་སྐྲག་སྐྲག་དང་འགྱུར་བ་བཟོ་བརྫིས། ད་ནི་དེ་བུ་གའི་དེ་ཚོ་གར་སོ་བར་སྔགས་རྒྱག་དེ་རྐང་པ་ལ་ཐག་པ་བཏགས་དེ་ཡ་བཟོ། དེ་མེ་སྲེག་དང་ཨ་འདྲས་བྱས་ཨ་ནི་སྔགས་རྒྱག་འོ་དེ་འདྲའི་བཟོ་སྟངས་ཀྱི་རིམ་པ། རྐུན་འཆི་གྱོང་འཆི། ད་ག་ནང་བཞིན་བླ་འགུགས་ཟེར། ཚེ་འགུགས་ཟེར་མི་ཤི་ཚར་དེ་ཡར་ལོག་ཡ། བླ་ཚེ་བཀུག་ཡ། སྲོག་ཚེ་བཀུག་ཡ། འདྲེ་འདུལ་ཡ། ལྷ་གསོ་ཡ། ཨ་ནི་རྒྱུ་ཆེན་པོ་རེད་ཡ། ཨ་ནི་འཛམ་བྷ་ལ་ལ་འོ་མའི་གི་ཁྲི་བཟོ་བྱས་ཨ་ནི་རྒྱུ་ཆེན་པོ་བཟོ་ཡ། ད་དེ་འདྲའི་འཛམ་བུ་གླིང་གི་ལག་པའི་གི་བཟོ་ནི་ལ་ཁོ་འཕྲུལ་ཆས་བཟོ། འཕྲུལ་ཆས་གི་བཟོ་ནི་ད་ཟ་ཡ་བཏུང་ཡ་འགྲོ་ཡ་འདོད་འདྲ་དང་མི་འདྲ་བཟོ་ཡ་དེ་ཚོ་གང་ག་གི་ཚགས་དེ་ང་ཚོ་ག་རེ་རེད་ཟེར་ན། ཆོ་ག་ཤོ་ལེ་དེ་དེ་རྩོམ་རིག་དེ་ལ་ཆོག་སྒྲིག་ཙམ་རེད་ཟེར། མི་སོགས་ཀྱི་གནམ་ལ་འཕུར་ཡག་གི་ཨ་ནི་འཕྲུལ་ཆས་བཟོ། གཤོག་པ་སྒར་དེའི་ནང་ལ་ཅ་ལག་དབོར། ཨ་ནི་མི་འཛུལ་ནས་འཕུར་ཡག་བཟོ། ང་ཚོ་གི་གནམ་ལ་འཕུར་ཡག་གི་སྔགས་གསོག་ཡག་བཟོ། དེ་ཁོ་རང་གི་གནམ་ལ་འཕུར་ཡག་གི་ལྷ་གསོ། ཨ་ནི་དེ་གི་བདག་བཤད་དང་འདི་བཤད་དང་བུ་བཤད་དེ་ཚོ་འདི་སྔགས་གསོག་མཚམས་བསྡད་བསྙེན་སྒྲུབ་བྱས་ནས་གནམ་ལ་འཕུར་ཐུབ་མཁན་ཆགས་འགྲོ་གི་ཡོད་རེད་ཟེར། ཨ་ནི་སྔགས་འདི་འདྲས་འདས་ནས་དེ་གི་ཅ་ལག་དེ་ཚོ་མིག་ལ་ཞུགས་རྒྱུ་དང་ལྷ་འདྲེ་མི་སུ་གང་ག་མཐོང་ཐུབ་མཁན་ཆགས་འགྲོ་གི་ཡོད་རེད་ཟེར། དེ་འདྲའི་ཆོ་ག་ཤོ་ལེ་ཡི་རྩོམ་རིག་ཡོད་རེད། འཛམ་གླིང་སུ་གཅིག་མེད་ཡ་རྩོམ་རིག་རེད། ཁྱོད་ཚོ་བཤད་ན་དེ་རྩོམ་རིག་དེ་ཡག་འདྲ་ཞིག་ཚོར་གི་ཡོད། སྡུག་འདྲ་ཞིག་ཚོར་གི་ཡོད། དེ་རིང་ང་ཚོ་སློབ་ཚན་ཞེ་ས་བཤད་ལོང་རོགས་མ་རེད། སྐར་མ་མང་པོ་ཡོད་མ་རེད། དེ་ལ་དབྱེ་ཞིབ་ཞིག་བྱས་ནས་རོ། ཞུ་ར་ག་འདྲ་ཅི་འདི་བྱུང་བ་རེད། ནང་གསེས་ཀྱི་མ་འདྲ་བ་མ་འདྲ་བ་ག་ཚད་ཡོད་རེད། དེ་གི་ཕན་ཐོགས་ག་ཚད་ག་ཚད་བྱུང་མྱོང་རེད། གནོད་སྐྱེལ་ག་ཚད་ག་ཚད་ཆེ་མྱོང་རེད། དེ་བཟོ་གི་ང་ཚོ་བཤད་དགོས་ཤི། ད་ཡིན་ན་ང་ཚོ་དེ་འདྲ་བྱས་ནས་བཤད་ལོང་རོགས་ས་མ་རེད། ཡིན་ན་ས་བཅད་སྤྲོ་ཐོག་དེ་བློ་ལ་ངེས་པ་ཞིག་རྗེས་མ་སོ་སོ་གི་ཆོག་སྒྲིག་གི་ཐོག་གི་ཉམས་ཞིབ་བྱས་ན་གཞན་དག་རྒྱ་ཆེན་པོ་དགོས་མ་རེད། ཆོག་སྒྲིག་རྩོམ་རིག་གཅིག་པོ་གི་ཐོག་ལ་ཉམས་ཞིབ་བྱས་ན་དཔེ་ཅི་ཁྲི་བཅད་ཆོག་རིན་པོ་ར་མ་དེ་ཆོག་དང་པོ་ཆོག་སྒྲིག་རྩོམ་རིག་ལ་ཡ། ལྷ་གསོ་དང་འབྲེལ་བ། ཀླུ་གསོ་དང་འབྲེལ་བ། འདྲེ་གསོ་དང་འབྲེལ་བ། ལྷ་དང་འབྲེལ་བ། ཀླུ་དང་འབྲེལ་བ། རྩིས་དང་འབྲེལ་བ། དེ་ནས་ག་རེ། མ་མོ་དང་འབྲེལ་བ། མ་མོའི་འཁྲུལ་འཁོར་ཟེར་དེ་འདྲ་ཡོད། ཡོད་དེ་འདྲས་བྱས་བྱས་ནས་ཁོ་ཆོ་ག་ཤོ་ལེ་དེ་ཚོ་དབྱེ་ཞིབ་བྱེད་ཡ། ཆེ་ས་ནས་ཡི་དམ་དང་འབྲེལ་བ། ཁ་འདོན་དང་འབྲེལ་བ། སྲུང་མ་དང་འབྲེལ་བ། དེ་ཚོ་གང་ག་མ་ཆུང་ཆུང་ཅིག་བྱས་ས་ཡོད། ད་ང་ཚོ་ཆོག་སྒྲིག་རྩོམ་རིག་འདི་རྒྱ་ཆུང་ཆུང་མ་རེད། རྒྱ་ཆེན་པོ་ཞེ་དྲག་རེད། འཛམ་བུ་གླིང་གཞན་དག་སུ་གཅིག་ལ་མེད་པའི་ང་ཚོ་ལ་ཐུན་མོང་མ་ཡིན་པ་ཅིག་རེད་དེ། སྤྱིར་བཏང་གི་གཞན་དག་ལ་ཕྱི་ནས་མེད་པ་ཡིན་གྱི་མ་རེད། རྒྱ་གར་དང་ནེ་པ་ལི་འདི་ཚོ་ལ་ཡོད་རྒྱུ་རེད། ཨ་ནི་ཆོས་ལུགས་པ་ཡིག་ཚང་ནས་བྱུང་བ་ཅིག་ལ་མང་ཉུང་དང་ཆེ་ཆུང་དང་རིགས་མཐུན་དང་གྲ་རྒྱས་མེད་ལ་མ་ལྟོས་པའི་ཆོག་སྒྲིག་མེད་ས་ཡོད་ཀྱི་མ་རེད། ཡིན་ན་ཡང་ང་ཚོ་བོད་པ་ནང་བཞིན་གྲ་རྒྱས་པ་སུ་གཅིག་ལ་ཡོད་དམ། སྨན་སྒྲིག་ཡ་ཡོད་ལ་རེད། དེ་ནས་ནོར་སྒྲིག་ཡ་ཡོད་རེད། དཔལ་འབྱོར་སྒྲིག་ཡ། ད་འདྲ་མི་འདྲ་ཚེ་རིང་པོ་བཟོ་ཡ་ཡོད་ལ་རེད། ནད་མེད་པ་བཟོ་ཡ་ཙམ་མེད་ལ་གཅིག་ཡོད་མ་རེད། དེ་ཚོ་གང་ག་དེ་ཆོག་སྒྲིག་རྩོམ་རིག་ཁོངས་སུ་ཤེས་ས་རེད་བ། དེ་ནས་ཆོག་སྒྲིག་རྩོམ་རིག་ཟེར་དུས་ག་འདྲ་བྱས་ནས་བྱུང་བ་རེད། ཆོས་ལུགས་བྱུང་བ་ནས་འགོ་བཙུགས་བྱས། ཁ་སང་ནང་བསྟན་རྩོམ་རིག་ཅིག་ཞུས་ཚར་ཨེ་ཡོད་ཁ་སང་། ཨོ་དེ་དང་གཅིག་པ་རེད། དེ་དང་ཁོང་གཉིས་དེར་ཁ་བྲལ་ཐབས་མེད་པའི་ཆོས་ཉིད་ཀྱི་རང་བཞིན་ཅིག་ཅིག་རེད། ནང་བསྟན་རྩོམ་རིག་བཤད་པའི་སྐབས་བཤད་ཚར་བ་ནང་བཞིན། འཇིག་རྟེན་མི་གི་བསམ་བློའི་ནང་ལོགས་ལ་ལྷ་གི་གནོད་པ་བྱུང་བའི་གི་དོགས་པ་ཟ་བ་དང་། ལྷ་གི་ཕན་ཐོགས་བྱུང་བའི་གི་ཡིད་ཆེས་བྱེད་པ་དང་། འདྲེ་གི་གནོད་པ་བྱེད་ཡ་གི་དོགས་པ་ཟ་ཡ་ནི་འགོ་བཙུགས་ཡོད་བྱས་ནས་ལྷ་ལ་ཆད་པ་བཟོ་ཡ་དང་། འདྲེ་མ་ གནོན་ཤུགས་སྤྲད་ཡ་དེ་འདྲས་ཀྱི་བསམ་བློ་དེ་དང་འབྲེལ་བའི་གི་འདུན་པ་འདྲ་མི་འདྲ་ཚོ་འདུན་པ་དེ་ཚོ་བར་གཅིག་ལ་དེ་ནས་ཁོ་གོ་རིམ་ཡོད་མཁན་བང་རིམ་ཡོད་མཁན་སྒྲིག་འཛུགས་ཡོད་མཁན་ཆ་ལག་ཡོད་མཁན་བྱས་ནས་མར་བསྒྲིགས་པ་རེད། དེ་ནས་འགོ་བཙུགས་བྱས་ནས་ད་ཕྱོགས་སྒྲིག་རྩོམ་རིག་དེ་བྱུང་ཚར་བ་རེད། དེ་ཡིན་ཙང་ནས་བསྐལ་པ་ཡ་ཐོག་ནས་ཕྱོགས་སྒྲིག་རྩོམ་རིག་ཡོད་རེད་ལ། ཕྱོགས་སྒྲིག་རྩོམ་རིག་གི་བྱུང་རིམ་འདྲ་བོ་དེ་ག་འདྲ་ཞིག་བསྐལ་པ་ཡ་ཐོག་ནས་ཡོད་རེད་ཟེར་ལབ་དགོས། ཕྱོགས་སྒྲིག་རྩོམ་རིག་གི་འབྱུང་རྐྱེན་ག་རེ་རེད་ཟེར་ན། མི་གི་སྤྱི་ཚོགས་ནང་ལོགས་ལ་ས་གས་པ་དང་རི་ཉིལ་བ་དང་མཚོ་ཞུ་བ་ལ་སོགས་པའི་འབྱུང་བ་དང་འབྱུང་བ་མ་ཡིན་པའི་གནོད་པའི་རྐྱེན་འཕྲད་པའི་སྐབས་སུ་དེ་ཟློག་ཡག་གི་ཆེད་དུ་འདྲེ་གསོལ་ཡག་དང་འདྲེ་འདུལ་ཡག་བསམ་བློ་སླེབས། ཕུན་སུམ་ཚོགས་པ་དང་བཀྲ་ཤིས་པ་ཞུ་བའི་སྐབས་ལ་དེ་གི་རྒྱབ་ལོགས་ལྷ་གཅིག་ཡག་པ་ཆགས་ཤག་དེ་གསོལ་ཡག་གི་ཆེད་དུ། དེ་ལ་དང་པོ་གཏད་རབས་བརྩམས། ཨ་ནི་དེའི་རྗེས་ལ་བར་ཆད་སེལ་རོགས་གྱིས་ཟེར་ཡ་དེ་འདྲའི་གི་གླུ་ལེན་ཡོང་གི། དེ་སོགས་མ་རེད། འདོན་པ་འདི་བར་གཅིག་འདོན་པ་གཅིག་གི་འདོན་པ་མ་གོ་ནས་གླུ་ལེན་ཡ་ཡོང་གི། བར་གཅིག་ལ་གླུ་དེ་གི་འདོན་པ་མ་གོ་ནས་དེ་དང་མཉམ་དུ་འབུད་ཡ་འདྲ་མི་འདྲ་རྡུང་ཡ་འདྲ་མི་འདྲ་ཟེར། ཨ་ནི་འབུད་ཡ་དང་རྡུང་ཡ་དང་གླུ་ལེན་པ་གཅིག་པོ་འདོན་པ་མ་གོ་ནས་འཁྲབ་ཡ་བྱེད། བར་གཅིག་ལ་འཁྲབ་ཡ་དེ་གི་འདོན་པ་མ་གོ་ནས་འབག་འདྲ་མི་འདྲ་ཁྱེར། གིས་འདྲ་མི་འདྲ་ཁྱེར། འོ་དེ་འདྲ་བྱས་ཏེ་དེ་ཚོ་གང་ག་དེ་ཕྱོགས་སྒྲིག་རྩོམ་རིག་ནས་བྱུང་བ་རེད། དེ་ཚོ་གང་ག་ད་ལྟ་ཅི་འདི་རྡུང་བསྡད་ཡ་དང་འབུད་བསྡད་ཡ་དང་འཆམ་བསྡད་ཡ་ཡོད། འབག་མགོ་ལ་ཆོག་ལ་མ་ཆོག་ལ་དེ་འདྲ་ཁྱེར་ཕར་ཕར་ཚུར་ཕར་ཅི་བྱེད། འདི་ཚོ་གང་ག་དེ་དང་པོ་ཞུ་ས་དེ་ཕྱོགས་སྒྲིག་རྩོམ་རིག་དང་འབྲེལ་བ་ཡོད་རེད་ཞུ་ས་རེད་བ། དེ་ཕྱོགས་སྒྲིག་རྩོམ་རིག་དེ་བཤད་ན་ང་ཚོ་ཧ་ཅང་གི་ཡིག་ཆ་ཆེན་པོ་རེད། དེ་ང་ཚོ་ཆ་སོང་བཤད་རུང་རག་མ་རེད། ཡིན་ན་དེ་མགོ་བསླུས་པ་ཚོ་བྱས་ན་ཁྱོད་ཚོ་གང་ག་ཨ་ཆ་ཡ་ཡིན་ཙང་ནས་ཁོ་མགོ་བསླུས་ཚར་དུས་སྐབས་དེ་ནས་སོ་སོ་ཅིག་བསམ་བློ་གཏོང་ཤེས་ཀྱི་རེད་མ་རེད། ཡིན་ས་རེད་བ། ཕྱོགས་སྒྲིག་རྩོམ་རིག་དེ་བོད་ལ་བཤད་ན་གཞི་རྒྱ་ཆེན་པོ་ཞེ་དྲག་རེད། དཔག་ཏུ་བྱས་ན་མང་པོ་ཞེ་དྲག་རེད། ས་དགེ་གཉིས་སུ་བཀའ་འགྱུར་བོད་སུ་འགྲུབ་སྟངས་འགྲོས་སུ་ད་གཞུང་ཆེན་པོ་ལྟ་མཁན་གྱི་དགེ་བཤེས་དེ་ཚོ་ཡོད་ན་དེ་ཚོ་ལ་ཐུགས་མཉེས་པོ་དེ་གས་ཟིག་གནང་དགོས་མ་རེད། ང་ཡི་དེའི་བག་ཆགས་དུ་ཞུ་བྱེད་དགོས་ནས་དེ་གས་ཟིག་གི་དགའ་པོ་མེད། དགའ་པོ་མེད། དེ་ནས་ན་ཚ་འདྲ་དུ་གཅིག་སླེབས་འོང་དེ་ཁ་ལ་མོ་ད་ཡོང་དེ་ཚོ་མ་བྱེད་ཐབས་མེད་ཆགས། བྱེད་ག་ད་དེ་ཚོ། ངས་མ་བྱས་ས་ངས་མོ་ཅིག་བལྟས། མོ་ལྟ་ས་བླ་མ་གཉིས་ཟེར་ད་མོ་གཅིག་པ་གཅིག་རྐྱང་བག་ཡོད་ད། དེ་ནི་ངས་རྒན་ཁོག་ནང་ལོགས་ལ་མ་མོ་ཕྲུ་གུ་འཚོ་ཡ་ཅིག་བཞག་ཡིན། ཨ་ནི་སྦྱིན་བདག་ས་རེད་ས་ང་རེད་ལ་དེ་དགེ་བཤེས་རྒན་པ་དེ་ཚོ་ཧ་རེད། དེ་ནི་ག་དུས་ཡིན་ན་ཁོང་ཚོ་འདྲ་མི་འདྲ་རག་དེ་རང་ང་སྡུག་པོ་འདི་ག་ལ་འདྲེ་དང་གདོན་དེ་ཚོ་ང་གི་ནང་དུ་བ་གཅིག་ལ་འཛུལ་བསྡད་ཡོད་ན་ད་ང་སྡུག་པོ་འདི་དེ་ལ་ཕྱི་ལོགས་དེ་འགྲོ་གི་རེད། འདྲེ་དང་གདོན་གྱི་མི་ལ་ཕ་གིའི་གནོད་པ་ཞིག་ཁྱོད་ང་སྡོད་ན་ད་ག་རེ་འབྲེལ་བ་ཡོད་དེ་འདྲ་ལབ་དེ་རང་། འོ་བྱས་ས་ད་ཕྱོགས་སྒྲིག་རྩོམ་རིག་གི་ད་དུས་ཚོད་ཀྱི་བྱུང་བ་འདྲ་བྱས་ན་དེ་འདྲས་ཞུ་རྒྱུ་རྐྱེན་དེ་འདྲས་བྱས་ནས་བྱུང་བ་རེད། དེ་འདྲས་བྱུང་ནས་ཆོ་ག་ཕྱག་ལེན་འདྲ་བ་བོད་ལ་ཐེངས་དང་པོ་བཟོ་མཁན་སུས་བཟོས་ཡོད་རེད་ཟེར་ན་གཡུང་དྲུང་བོན་གྱི་དགེ་བཤེས་མཁས་པ་ཆེན་པོ་དེ་ཚོ་གིས་གནང་བ་རེད། དེ་ནས་འཕེལ་རིམ་གཉིས་པ་དེ། སྲོང་བཙན་སྒམ་པོ་ནས་འགོ་བཙུགས་བྱས་ནས་ད་བན་དེ་གི་ཕྱོགས་སྒྲིག་དེ་ཚོ། གྲ་རྒྱས་མེད་ག་ཚོད་ཡིན་མིན་མི་ཤེས། ད་དུས་རབས་བརྒྱད་པ་ནས་ཞི་བ་འཚོ་སླེབས་པ་ཚུན་ཆད་ལ་ད་བོད་པའི་ལྷ་འདྲེ་སྡེ་བརྒྱད་ཚེ་རིང་མཆེད་ལྔ་ཟེར་མཁན་དང་བརྟན་མ་12་ཟེར་མཁན་དང་སྲིད་པ་ཆགས་པའི་ལྷ་དགུ་ཟེར་མཁན་དང་རྗེ་ཡི་ལྷ་13་ཟེར་མཁན་དེ་ཚོ་རུ་རུ་སོ་སོར་རྟ་ག་འདྲ་བྱས་ཡོད་ལེ་རེད། སྒ་ག་འདྲ་རྒྱག་ཡོད་ལེ་རེད། ལག་པ་ལ་ཅ་ལག་ག་རེ་འཁུར་བ་དུག་ལོག་ག་རེ་འཁྱེར་བ་དེ་ཚུན་ཆད་གང་ག་དེ་ཡར་བྲིས་བྱས། ཨ་ནི་དེ་ཚོ་ལ་ཅི་བཤད་འགྲེལ་གཏོང་ཡ། ཨ་ནི་བཤགས་པ་ཕུལ་ཡ། ཨ་ནི་སྐོང་བ་འདེབས་ཡ། ཨ་ནི་ཁྲུས་གསོལ་བྱེད་ཡ། མངའ་གསོལ་བྱེད་ཡ། བཀྲ་ཤིས་བྱེད་ཡ་དེ་འདྲས་བྱས་ནས་ད་བསྒྲིགས། འོ་བྱས་ཙང་ད་འཕེལ་རིམ་དང་པོ་འདྲ་བོ་དེ་གཡུང་དྲུང་བོན་དེ་ཚོ་རེད། འཕེལ་རིམ་གཉིས་པ་དེ་བན་དེ་རེད། བན་དེ་ལ་ད་ལྷག་པར་དུ་དུས་རབས་11་ནས་འགོ་ཚུགས་ཏེ་བོད་བླ་མའི་དུས་རབས་ཆགས་པ་རེད་ད། བན་དེ་བླ་མ་ད་ཞི་བ་འཚོ་ནས་འགོ་བཙུགས་ཀྱི་ར། ཞི་བ་འཚོ་གི་གཞུང་ལུགས་ནང་ལོགས་ལ་ཡང་འདི་འདྲའི་གཏོང་ཆོག་འདི་འདྲའི་ཞེ་དྲག་ཞེ་དྲག་གི་ཡོད་མ་རེད། ཁོ་གཞུང་ཆེན་པོ་དང་པཎྜི་ཏ་ཆེན་པོ་རེད། གང་ལྟར་ད་དུས་རབས་དང་པོ་ཡ་མེད་ནས་འགོ་ཚུགས། ད་དུས་རབས་11་ནས་འགོ་ཚུགས་ན་ང་ཚོ་བླ་མའི་དུས་རབས་ཆགས་པ་རེད། དེའི་སྔོན་ལ་སངས་རྒྱས་ལ་སྐྱབས་སུ་མཆིའོ་ཟེར་དང་པོ་དེ་ནས་འདས་རེད། ད་ཨ་ནི་དུས་རབས་11་ཚུན་ཆད་ནས་འགོ་ཚུགས་ནས་བླ་མ་ལ་སྐྱབས་སུ་མཆིའོ་ཟེར་ཡ་དེ་དང་། བླ་མ་མེད་པའི་གོང་རོལ་ན། ཡི་དམ་ཞེས་བྱའི་མིང་ཀྱང་མེད། བསྐལ་པ་སྟོང་གི་སངས་རྒྱས་ཡི། བླ་མ་དག་ལ་བརྟེན་ནས་ཞུས་ཟེར་ས་གི་འགོ་འཛུགས་བྱས། དེ་ཚོ་ག་རེ་འགོ་འཛུགས་བྱས། ད་དུས་རབས་11་ཡིན་ནས་འགོ་འཛུགས་བྱས། དེ་ནས་བཟུང་སྟེ་ང་ཚོས་སྐྱབས་འགྲོ་འགོ་བླ་མ་ལ་སྐྱབས་སུ་མཆིའོ་ཟེར་ས་དེ་དེ་ནས་འགོ་འཛུགས་བྱས། དེ་ནས་ང་ཚོའི་ཆོས་ལུགས་དེ་དུས་རབས་བརྒྱད་པའི་སྐབས་ལ་སངས་རྒྱས་ཀྱི་ཆོས་ལུགས་དེ་དུས་རབས་11་ནས་འགོ་བཙུགས་ནས་བླ་མའི་ཆོས་ལུགས་ཆགས་པ་རེད། ཨ་ནི་བླ་མ་རང་རང་སོ་སོ་གི་བརྒྱུད་པ་དེ་གཙོ་བོ་བྱས། ས་སྐྱ་བཀའ་བརྒྱུད་རྙིང་མ་དགེ་ལུགས་རང་རང་སོ་སོ་གི་བླ་མའི་བརྒྱུད་པ་དེ་གཙོ་བོ་བྱས། དེ་ལ་རང་ལུགས་ཟེར་ནས་བཞག་ཨ་ནི་སངས་རྒྱས་དང་རྒྱ་གར་མཁས་པ་དེ་ཚོ་ག་ལ་གཞུང་ལུགས་ཟེར་ནས་དེ་རྒྱ་ལུགས་དེ་བཞག་འོ་དེ་འདྲས་བཞག་ཡ་དེ་ཆགས་པ་རེད། ཨ་ནི་ཆོ་ག་ཕྱག་ལེན་ཡོད། ད་དེ་ཚུན་ཆད་དེ་ནི་ད་མང་པོ་ཞེ་དྲག་བྲིས་རེད། མཐའ་ནས་རྟ་མང་པོ་ཆགས་ཡ་རྟ་བཟང་། ར་མང་པོ་ཆགས་ཡ་ར་བཟང་། ཕོ་བཟང་ཡིན་མིན་ཧ་གོ་མ་ཤེས། མཁས་གྲུབ་རང་ག་ཨ་སེ་ས་དེ་ར་17་པ་སྐབས་ལ་རེད། ཁོང་གིས་བརྩམས་བྱུང་བྱུང་མཁས་གྲུབ་རང་ག་ཨ་སེ་ལྟ་ཚུལ་ཟེར་མཁན་ཅིག་ཡོད། ད་ངའི་པ་ཕས་ངས་མ་ཅིག་བསྡད་བསྡད་བྱུང་སྟེ་མཁས་གྲུབ་རང་ག་ཨ་སེ་ངའི་པ་ཕས་རང་ག་ཨ་སེ་དཔེ་བརྩི་གི་སོང་། ངས་སྤུ་གུ་ཆུང་ཆུང་རེད་ཤེས་གོ་མ། ད་རྗེས་མ་བཏང་བ་ནི་མཁས་པ་ཆེན་པོ་ཞེ་དྲག་རེད་དོ། ཨོ་དེ་འདྲ་ཡོད་ལ། དེ་ནས་ད་གོ་དེ་ཚོ་ཞེ་མོ་ཡོང་བ་འདི་ཅི་རྒྱ་ཆེན་པོ་ཞེ་དྲག་རེད། འདི་གཅིག་པོ་བཤད་ན་ང་ཚོ་དངོས་གནས་བཤད་དགོས་ཡ་ཆེ་བཤད་རིན་ཡོད་མཁན་ཅིག་རེད། ཉང་ཚ་པོ་ཅིག་རེད། འདི་ང་ཚོ་བོད་པ་ལ་རྨོངས་དད་ག་ཚད་ཡོད་མེད། ཨ་ནི་གསོ་རིག་གི་གནས་ཚད་ག་ཚད་ཅིག་བསྡད་ཡོད་མེད། ཤེས་ཡོན་གྱི་གནས་ཚད་ག་ཚད་ཡོད་མེད་དེ་འདི་ཐོག་ནས་ང་ཚོས་ཚད་དཔག་བཟོ་ཐུབ། ཡིན་ན་ད་དེ་ཚོ་ང་ཚོ་ཕར་བཞག་ད་དགའ་ལྡན་ཕོ་བྲང་ཚུན་ཆད་ཀྱི་ཐོག་ནས་བཤད། ད་དགའ་ལྡན་ཕོ་བྲང་ཚུན་ཆད་ཀྱི་ཐོག་ནས་ཆོ་ག་ཕྱག་ལེན་བྲིས་མཁན་ཨ་དང་པོ་གཅིག་དེ་སུ་ཆགས་རེད་ཟེར་ན། མཁས་གྲུབ་རང་ག་ཨ་སེ་རེད། ཁོ་ནི་ཀརྨ་ཕྱོགས་མེད་ཀོ་ཚོང་བཀའ་བརྒྱུད་ཆགས། མཁས་པ་ཆེན་པོ་ད་ལྟ་ང་ཚོ་བདེ་བ་ཅན་དུ་གཤེགས་པའི་སྨོན་ལམ་ཟེར་ནས་སྔ་འགྱུར་རྙིང་མ་གི་བསྡད་བསྡད་བྱེད་དོ། འོ་དེ། དེ་རྩོམ་པ་པོ་དེ་མཁས་གྲུབ་རང་ག་ཨ་སེ་རྩོམ་དེ་ཚོ་ད་ག་ཚོད་མ་རེད། ད་ལྟ་བདེ་སྨོན་དེ་ག་ཚད་སྙན་པོ་འདུག་དེ་ནང་བཞིན་ཁོང་གི་རྩོམ་གང་ག་ཧ་ཅང་གི་སྙན་པོ། དཔང་རྟགས་མང་པོ་ཞེ་དྲག་རེད། བོ་དོང་ཕྱོགས་ལས་རྣམ་རྒྱལ་གྱི་རྗེས་ལ་ཕལ་ཆེར་གཙོ་ཆེ་མང་ཤོས་དེ་ཁོང་ཡིན་གྱི་རེད། མང་པོ་ཅིག་དེ་ཆོ་ག་ཕྱག་ལེན་རྐྱང་རྐྱང་རེད། ཆོ་ག་ཕྱག་ལེན་རྐྱང་རྐྱང་། ཆོ་ག་ཕྱག་ལེན་མང་ཤོས་ཨ་དང་པོ་ཅིག་དེ་མཁས་གྲུབ་རང་ག་ཨ་སེ་རེད། ད་ང་ཚོ་གཡུང་དྲུང་བོན་སྐོར་དེ་ཚོ་ཡག་ཤོས་རེད། དེ་ནས་བར་ད་དགེ་ལྡན་པའི་གི་ནང་ལོགས་ནས་ཆོ་ག་ཕྱག་ལེན་བྲིས་མཁན་མང་ཤོས་ཅིག་དེ་པཎ་ཆེན་བློ་བཟང་ཆོས་རྒྱན་རེད། དེ་ར་ཅི་དེ་ག་ལ་གཞི་ནས་དེའི་སྔོན་ལ་དེ་འདྲའི་ཆོ་ག་ཕྱག་ལེན་མང་པོ་ཡོད་མ་རེད། ཨོ་དེ་འདྲས་བྱས་བྱས་ནས་ད་དེ་ནས་ད་གོང་ས་ལྔ་པ་ཚུན་ཆད་ལ་བཤད་འོང་དུས་ག་ད་ཁོང་རྣམ་པ་དེ་ཚོ་དེ་རེད། ད་ཆོ་ག་ཕྱག་ལེན་མང་ཤོས་དེ་རེད། དེ་ནས་བོད་པའི་གི་དགའ་ལྡན་ཕོ་བྲང་ཚུན་ཆད་ཀྱི་བོད་ཀྱི་སྐྱེས་ཆེན་དམ་པ་དེ་ཚོ་གི་གསུང་འབུམ་ནང་བལྟས་དང་། གཞུང་ཆེན་པོར་ལྟ་མཁན་གྱི་དགེ་བཤེས་མཁས་པ་ཆེན་པོ་དང་མཁན་པོ་མཁས་པ་ཆེན་པོ་ཁ་ཤས་གསུང་འབུམ་གང་ག་མང་ཆེ་དེ་གཞུང་ཆེན་པོ་སྐོར་རེད། དེ་ནས་དཔེར་ན་ག་རེ་ཟེར་དགོས་རེད། ང་ཚོ་འབྲིང་མཁའ་འགྲོ་རིན་པོ་ཆེ་གི་བཟོ་འདྲ་བོ་འདི་འདྲའི་ཁ་ཅིག་ནི་སྙན་ངག་དང་འདི་འདྲའི་གི་ཐོག་ལ་གོ་དགོས། དེ་ནས་ད་ཆོ་ག་ཕྱག་ལེན་ཁྱོན་ནས་མེད་མཁན་ཅིག་ཧ་ལམ་ཡོད་མ་རེད། ད་མང་ཆེ་དེ་ཆོ་ག་ཕྱག་ལེན་བྲིས་ཡོད་རེད། བླ་མ་ཁ་ཤས་མགོ་ནས་ཞུས་པ་དང་དེ་ནི་གསུང་འབུམ་པོ་ཏི་ལྔ་དྲུག་དེ་ཆ་ཚང་ཆོ་ག་ཕྱག་ལེན་རེད། ལྷ་གསོལ་གཏོང་རེད། སྒྲོལ་མ་གསོལ་གཏོང་། ཕྱག་ན་རྡོ་རྗེ་གསོལ་གཏོང་། ཨ་ནི་སྤྱན་རས་གཟིགས་གསོལ་གཏོང་དང་ལྷ་དང་འབྲེལ་བ། ཀླུ་དང་འབྲེལ་བ། འདྲེ་དང་འབྲེལ་བ་འདི་འདྲ་རྐྱང་རྐྱང་བྲིས་ཡོད། འོ་ད་གོང་ས་ལྔ་པ་ཚུན་ཆད་ལ་བཤད་ན། དེ་ནས་པཎ་ཆེན་བློ་བཟང་ཆོས་རྒྱན་གྱིས་ཟབ་ལམ་བླ་མ་མཆོད་པའི་ཆོ་ག་དེ་བྲིས་པ་རེད། ད་དེ་གི་དགེ་ལྡན་པའི་གི་ཆོ་ག་ཕྱག་ལེན་ཐོག་ནས་ལྟོ་རོགས་པ་དེ་རིང་བྱས་ནས་འགོ་བཙུགས་ཡོད་རེད། པཎ་ཆེན་བློ་བཟང་ཆོས་རྒྱན་མེད་ན་དགེ་ལྡན་པའི་གི་ཆོ་ག་ཕྱག་ལེན་ཐོག་ནས་ལྟོ་རོགས་གི་མ་རེད་ཟེར་ཡ་གི་བཤད་སྲོལ། ཆོ་ག་ཕྱག་ལེན་དེ་བྲིས་མཁན་ཞེ་དྲག་མེད་རེད་དོ། ད་དེ་ནས་འགོ་བཙུགས་ནས་ད་ཆོ་ག་ཕྱག་ལེན་དེ་ཚོ་བྲིས་པ། ཆོ་ག་ཕྱག་ལེན་མེད་ན་ཟ་ཡ་བཏུང་ཡ་ཅིག་དགོས་དུས་སྐབས་ལ་ཐབས་མེད་རེད་དོ། བྲིས་པ། བྲིས་ལུགས་བྲིས་སྟངས་ལ་ཡང་རིག་པའི་གཞུང་ལུགས་ཡོད་རེད། ད་དེ་ཚོ་ང་ཚོ་ཤེས་ནོར་ར་ས་མ་རེད། དེ་ནས་མ་ཁོང་གིས་ཀུན་རིག་རྣམ་པར་སྣང་མཛད་ཀྱི་གཞུང་ཆོག་བྲིས་རེད། གོང་ས་ལྔ་པའི་གི་སྨོན་ལམ་འདོན་ཆོག་བྲིས་རེད། མཁས་གྲུབ་རང་ག་ཨ་སེ་གི་མཐའ་ནས་རྟ་ཟུར་དང་བོང་ཟུར་དེ་ཚོ་བྲིས། ཀླད་རོང་རྗེ་དྲུང་པདྨ་བཞད་པའི་རྡོ་རྗེ་གིས་ཀོང་ཙེ་དེ་མོ་གི་བསྐང་གསོ་བྲིས་པ་རེད། དེ་ནས་ད་ག་ནང་བཞིན་གྱི་ཡང་ཁ་ཤས་ཀྱིས་སྤྱི་ལེབ་གདམས་པའི་རིམ་པ་ལྔ་པ་ཟེར་སྤྱི་ལེབ་སྐོར་བྲིས་པ། སྤྱི་ལེབ་ཟེར་ན་ཤིང་གི་རྡོ་སྤྱི་ལེབ་ཟེར། རྡོ་ཟ་ནས་ཨ་ནི་ཁ་ལག་ཟ་མ་དགོས་པ་བསྡད་དེ། མེ་ཏོག་ཟ་ནས་ཁ་ལག་ཟ་མ་གི་བསྡད་དེ། དེ་ཚོ་ཡང་ཁ་ཤས་ཁ་ཤས་ཡང་མི་ཤེས་པ་རེད། ད་དེ་འདྲ་བྱས་ནས་བསྡད་ཐུབ་ངེས་ཡོད་རེད་ད། འོ་དེ་ཚོ་གང་ག་ད་ཆོ་ག་ཕྱག་ལེན་དང་འབྲེལ་བ་རེད། མེ་ཏོག་སྤྱི་ལེབ་ཀྱི་ཁྲིད་ཡིག་སྦྲགས་མ་ཟེར་གི་ན་དེ་ནས་ཚུལ་བཟུང་རེད། ད་དེ་ཚོ་རེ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 ་མ་ཀློག་མི་དགོས་པ་བྱེད། ཨ་བྱས་ཙང་ད་ཨ་ནི་ཆོ་ག་ཕྱག་ལེན་དེ་ཚོ་ལ་ད་མུ་དང་མཐའ་ཟེར་མཁན་ཡོད་མ་རེད། དེ་འདྲའི་མང་པོ་བྲིས་ཡོད་རེད། དེ་གས་དེ་ང་ཚོ་རྩོམ་རིག་གི་ལོ་རྒྱུས་ནང་བཤད་ན་དེ་ལ་མིང་ག་རེ་བཏགས་ག་རེད། ཕྱོགས་སྒྲིག་རྩོམ་རིག་ཟེར་ལབ་ག་རེད། ཕྱོགས་སྒྲིག་རྩོམ་རིག་གི་ལོ་རྒྱུས་བཤད་ཡོང་དུས་སྐབས་ལ་དང་པོ་གང་ནས་བྱུང་བ་རེད། རྒྱུ་རྐྱེན་ག་འདྲ་བྱས་ནས་བྱུང་བ་རེད། འཕེལ་རིམ་དང་པོ་ག་འདྲ་བྱས་ནས་བྱུང་བ་རེད། འཕེལ་རིམ་གཉིས་པ་ག་འདྲ་བྱས་ནས་བྱུང་བ་རེད། དེ་གི་ཆ་ཆེ་ཤོས་ག་ཚད་ཅིག་ཡོད་རེད། འོ་དེ་འདྲའི་ས་བཅད་གདམ་གསུམ་ཐོག་ནས་གསུམ་བཞི་སྐོར་ནས་སྦྱར་ནས་བཤད་རོགས། དེ་འདྲའི་བྱས་ནས་མ་བཤད་དེ་ནས། འོ་ཡ་དེ་ནས་སོ་སོས་མ་ཀློག་རོགས་བྱེད། དེ་རེ་རེ་རེ་དེ་ནས། པཎ་ཆེན་བློ་བཟང་ཆོས་རྒྱན་གྱི་སྔོན་ལ་དགེ་ལྡན་པའི་མཁས་གྲུབ་སྐྱེས་ཆེན་དེ་ཚོ་གི་རྩོམ་ཡིག་ནང་ལོགས་ལ་མདོ་སྔགས་ཀྱི་གཞུང་ཆེན་པོའི་འགྲེལ་བ་མ་གཏོགས་ཕྱོགས་སྒྲིག་དེ་དེ་གའི་མང་པོ་ཞིག་མེད་པ་ཡིན་ཙང་ནས་ཁོང་མེད་ན་དགེ་ལྡན་པའི་ལྟོ་རག་གི་ཀར་ཆོ་ག་ཕྱག་ལེན་གྱི་ཐོག་ནས་ལྟོ་རག་གི་མ་རེད་ཟེར་གྱི་བཤད་སྲོལ་དེ་བྱུང་བ་ནང་བཞིན་ཁོང་གི་གསུང་འབུམ་པོ་ཏི་ལྔ་ཡོད་རེད། དེའི་ནང་ནས་ཕལ་ཆེར་ཨ་ནི་ས་ཆ་གཅིག་ལྔ་གི་ནང་ནས་ས་ཆ་གཅིག་ཡས་མས་གཅིག་དེ་ཆོ་ག་ཕྱག་ལེན་སྐོར་རྐྱང་རྐྱང་ཆགས་ཏེ། ད་ག་ནང་བཞིན་ད་མཁས་གྲུབ་རང་ག་ཨ་སེ་ཟེར་དགོས་ཡོད་ན་རེད། ཨ་ནི་མཁས་གྲུབ་ཀརྨ་ཕྱོགས་མེད་ཟེར་དགོས་ན་ད་ག་ནང་ཟེར་མཁན་དེ་བོ་དོང་ཕྱོགས་ལས་རྣམ་རྒྱལ་གྱི་རྗེས་ལ་བོད་གངས་ཅན་ལྗོངས་ལ་གསུང་འབུམ་པོ་ཏི་མང་ཤོས་དེ་ཁོ་ཡིན་གྱི་རེད། དེ་གི་གཙོ་ཆེ་གི་ནང་ལོགས་ན་ཕྱོགས་སྒྲིག་གི་སྐོར་དེ་ལྷ་དང་བླ་མའི་གི་བསྐང་ཆོག་རེད། མཐའ་ནས་རྟ་ཟུར་བོང་ཟུར་བར་དུ་གཙོ་ཆེ་ཉུང་ཉུང་མ་རེད། ཞེ་དྲག་མང་པོ་ཡིན་པ་མ་ཟད་ཚིག་སྦྱོར་དང་སྒྱུ་རྩལ་གྱི་ཐོག་ནས་བཤད་ན་ཆེས་འབུར་དུ་ཐོན་པའི་ཁྱད་ཆོས་ཐེབས་ཐེབས། ཡིན་ན་རྩོམ་ཡིག་ དེ་འདྲ་ཡོད་རེད། དེ་ནས་ངས་སྐྱེ་ས་རྩ་མེད་སེམས་ཀྱི་འགྲོ་བ་ད་དུས་རབས་20པའི་ནང་ལོགས་ལ་ཨ་ནི་པཎ་ཆེན་ཐམས་ཅད་མཁྱེན་པའི་བཀའ་དྲིན་ལ་བརྟེན་བྱས་ནས་ད་བོད་ལ་སྲིད་ཇུས་གང་ཡོང་ཐོག་དེ་ནས་ག་རེ་ཟེར་དགོས་རེད། བོད་པའི་ཆོས་རིག་གཞུང་སྦྱོང་ཆོག་པའི་སྐབས་ལ་རྩ་མེད་སེམས་ཀྱི་འགྲོ་བ་ཟེར་ནས་པོ་ཏི་གསར་བསྒྲིགས། དེ་ནི་ད་བོད་ཀྱི་གཙང་ཐོག་མཁས་པ་སྐད་གྲགས་ཆེ་རུ་ཕྱིན་ཟེར་བརྩམས་དེ་ཚོ་ཡར་འདུག་དེའི་ནང་ལོགས་ལ་མཁས་གྲུབ་ཀརྨ་ཕྱོགས་མེད་ཀྱི་བརྩམས་བསྒྲིགས་ཡོད་མ་རེད། དེ་མ་བསྒྲིགས་པ་དེ་ཁོང་ཚོས་རྒྱུ་མཚན་གཞན་དག་གང་ཡིན་གྱི་རེད་བསམ་པ་ཚོར་གི་མེད། ཁོང་རྣམ་པའི་གི་དེ་ཆོས་ལུགས་དང་ཁོར་ཡུག་གི་རྐྱེན་པས་གི་པོ་ཏི་མང་པོ་ཞེ་དྲག་ཡོད་ལ་སྤྱི་ཚོགས་ནང་ལོགས་ལ་ཕར་ཚུར་ལ་ཆགས་སྡང་འགྲོ་ཡ་དེ་འདྲ་ཅིག་གི་འགྲོ་ཐུབ་ཡོད་མ་རེད། བྱས་ཙང་ད་དུས་རབས་20པའི་ནང་ལོགས་ལ་ཁ་ཐུག་རྩ་མེད་སེམས་ཀྱི་འགྲོ་བ་བསྒྲིགས་ཡོང་དུས་སྐབས་ལ་མ་དཔེ་མ་རག་ཡིན་གྱི་རེད་དེ་ཚོ། བྱས་ཙང་ང་ཚོ་དེ་རིང་ཁ་ཐུག་མེད་ཟེར་ན་བོད་ལ་རྩ་མེད་སེམས་ཀྱི་འགྲོ་བ་པོ་ཏི་གསུམ་གྱི་རྗེས་ལ་པོ་ཏི་བཞི་པ་ཟེར་བསྒྲིགས་ཀྱི་དེ་ངས་བསྒྲིགས་མེད་འཇོག་མཁས་པ་མང་པོ་ཅིག་ལྷག་པར་དུ་འབྲུག་པ་བཀའ་བརྒྱུད་དང་ཀོང་ཚང་བཀའ་བརྒྱུད་མཁས་པ་མང་པོ་ཅིག་གིས་བརྩམས་དེ་ནང་ལ་འདི་ཡོད་མ་རེད། དེ་ཚོ་གང་ག་ཡག་འདུག་ངའི་ལུང་པ་ཤོར་ནས་མ་ཡོང་རྒྱུ་མཁས་པ་རྐང་ཁ་ཤས་ཁ་ཤས་མ་གཏོགས་ཡོད་མ་རེད། དེ་ཚོ་བརྩམས་ལ་ཡ་འདི་ཡོད་མ་རེད། དེ་ཚོ་གང་ག་ཡག་འདི་རེད་ཅིག་འགྲིག་གི་ས་རེད་དྲན་དགོས། འོ་ད་དེ་ཁྲི་སྟོན་འདྲ་པོ་ཅིག་རེད། འོ་འདི་གི་རྩོམ་ཡིག་རྐང་གཅིག་ཀྱང་བྲིས་མེད་པ་དེ་དཔེ་མ་རག་ཡིན་གྱི་རེད་དྲན། དེ་ནས་ཕྱོགས་སྒྲིག་གི་རྩོམ་སྲོལ་དང་བརྩམས་ཆོས་དེ་གའི་གསུང་འབུམ་གྱི་ནང་ལོགས་ལ་ཉུང་ཉུང་ཁྱོན་ནས་མ་རེད། ཞེ་དྲག་མང་པོ་རེད། ཕྱོགས་སྒྲིག་དེ་གའི་དེ་རྒྱལ་སྤྱི་གི་ཐོག་ནས་བཤད་ན་ལྷ་དང་འབྲེལ་བ་ཡོད་མཁན། བླ་མ་དང་འབྲེལ་བ་ཡོད་མཁན། ཡི་དམ་དང་འབྲེལ་བ་ཡོད་མཁན། མཁའ་འགྲོ་དང་འབྲེལ་བ་ཡོད་མཁན། ཆོས་སྐྱོང་དང་འབྲེལ་བ་ཡོད་མཁན། དེ་ནས་མར་མར་འགྲོ་ན་འདྲེ་དང་འབྲེལ་བ་ཡོད་མཁན། བཙན་དང་འབྲེལ་བ་ཡོད་མཁན། མ་མོ་དང་འབྲེལ་བ་ཡོད་མཁན། འབྱུང་འགུགས་དང་འབྲེལ་བ་ཡོད་མཁན། འོ་དེ་འདྲས་ཀྱི་བརྩམས་རེད། དེ་ནས་ཡི་དྭགས་དང་འབྲེལ་བ་ཡོད་མཁན། དམྱལ་བ་དང་འབྲེལ་བ་ཡོད་མཁན། འོ་ཅེས་ཟེར་དེ་འདྲས་ཀྱི་དེ་གའི་དེ་ཚོ་འབྲི་སྟངས་ཀྱི་ཁྱད་པར་ག་འདྲ་ཡོད་རེད་ཟེར་ན། སྤྱན་འདྲེན་མངོན་རྟོགས་ཀྱི་རིམ་པ་བྱས། ཨ་ནི་ཕྱག་མཆོད་བསྟོད་བཤགས་ཀྱི་རིམ་པ་བྱས། འདོད་གསོལ་སྙན་ཞུ་གི་རིམ་པ་བྱས། ཨ་ནི་མངའ་གསོལ་ཤིས་བརྗོད་ཀྱི་རིམ་པ། འབྲི་ཚུལ་དེ་དེ་འདྲ་བྱས་ནས་གྲུབ། ཚིག་བཅད་དེ་ཚོ་ཕལ་ཆེ་བ་དེ་སྲོལ་རྒྱུན་རྐྱང་རྐྱང་བྱས། སྲོལ་རྒྱུན་དཔེར་ན་པར་ཤིང་གཅིག་ལ་པར་མི་འདྲ་མང་པོ་རྒྱག་བྱུང་བ་ནང་བཞིན་དེ་ཚོ་གང་ག་གི་འབྲི་སྟངས་འདྲ་པོ་དེ་སྲོལ་རྒྱུན་འབྲི་ཚུལ་དེ་གཅིག་པ། ཆོ་ག་ཕྱག་ལེན་འགྲོ་སྟངས་གཅིག་པ། སོ་སོ་རིག་པའི་གཞུང་ལུགས་འདྲ་པོ་དེ་གཅིག་པ་རེད། དཔེར་ན་དཔལ་ལྡན་ལྷ་མོ་གི་བསྐང་གསོལ་འདྲ་པོ་ཅིག་ཆ་བཞག་ན་མགོ་ལ་སྤྱན་འདྲེན་བྱས། དེ་ནས་མར་ལ་མཆོད་འབུལ་བྱས། དེ་ནས་མར་ལ་བསྐང་བ་བྱས། མི་རེད། བཤགས་པ་བྱས། དེ་ནས་མར་ལ་བསྐང་བ་བྱས། དེ་ནས་མར་ལ་ཁྲུས་ཆོག་བྱས། དེ་ནས་མར་ལ་བསྟོད་པ་བྱས། དེ་ནས་མར་ལ་མངའ་གསོལ་བྱས། དེ་ནས་མར་ལ་ཤིས་བརྗོད་བྱས། འགྲོ་སྟངས་གང་ག་གཅིག་པ་རེད། གང་ག་ཁོ་རིག་པའི་གཞུང་ལུགས་འདྲ་བ་ར་དེ་གཅིག་པ་གཅིག་ད་ག་ནང་བཞིན་གྱི་བླ་མའི་གི་རྣལ་འབྱོར་འདྲ་ཅིག་ཡིན་ན་དང་པོ་སྤྱན་འདྲེན་བྱས། དེ་ནས་ཕྱག་འཚལ་བ་བྱས། དེ་ནས་མཆོད་པ་ཕུལ་བ་བྱས། དེ་ནས་ག་རེ། བཤགས་པ་བྱས། དེ་ནས་རྗེས་སུ་ཡི་རང་བྱས། དེ་ནས་ཆོས་འཁོར་བསྐོར་བ་བྱས། དེ་ནས་མྱ་ངན་ལས་མི་འདའ་བར་བསྐུལ་ཞིང་གསོལ་བ་འདེབས་པ་བྱས། དེ་འདྲ་བྱས་ནས་ཡན་ལག་བདུན་པོ་དེ་སྔོན་ལ་ཕུལ། དེའི་རྗེས་ལ་འདོད་གསོལ་བྱས། དེའི་རྗེས་ལ་སྔགས་དང་དེ་ཚོ་གསུང་ཡ་བྱས། དེའི་རྗེས་ལ་གསོལ་ཞུ་འདེབས་ཡ་བྱས། འགྲོ་སྟངས་གང་ག་དེ་གཅིག་པ་རེད། དེ་ཚོ་ཆོ་ག་ཕྱག་ལེན་དེ་ཚོ་གོ་ཞུ་མོ་ཞུ་བྱས་ནས་བསྒྲིགས་ཡོད་མ་རེད། འགྲོ་སྟངས་འདྲ་པོ་དེ་གཅིག་པ་ཡོད་རེད། ཚིག་སྦྱོར་དེ་ཚོ་ཕལ་ཆེ་བ་དེ་སྲོལ་རྒྱུན་གྱི་གཙང་རོང་དེ་བསྡད་པ། ཨ་ནི་བོན་པོ་དང་བོན་སྡེ་གི་བསྐང་ཆོག་ཁ་ཤས་ནི་ཨ་ནི་སྲོལ་རྒྱུན་མ་ཡིན་པ་བོད་གནའ་བོའི་གི་རྩོམ་རིག་དང་འབྲེལ་བ་ཆགས་བསྡད་པ། འོ་དེ་འདྲའི་ཐོག་ནས་བྲིས་ཡོད་རེད། དེའི་རིགས་ཀྱི་ནང་ལོགས་ལ་དམིགས་བསལ་དུ་བོད་བཙན་པོའི་སྐབས་ཀྱི་རིག་གནས་གསར་བརྗེ་མ་བྱས་པའི་སྔོན་གྱི་རྩོམ་རིག་དང་ངོ་སྤྲོད་ཀྱི་སྣང་བརྙན་ཙམ་རེ་ཚལ་པ་བཟོ་ཐུབ་ལ་ད། ཆོ་ག་ཕྱག་ལེན་གྱི་རྩོམ་རིག་ནང་ལོགས་ལ་ཚལ་པ་བཟོ་ཐུབ་ཅིག་ག་རེ་རེད་ཟེར་ན། གཡུང་དྲུང་བོན་གྱི་ཆོ་ག་ཕྱག་ལེན་དེ་ཚོ་རུ་བོད་བཙན་པོའི་དུས་རབས་སྐབས་ཀྱི་རྩོམ་གཤིས་དེ་ག་རང་མ་ད་ལྟ་བར་དུ་ཁོ་འབྲི་སྲོལ་དེ་ཚོ་ཡོང་གི་ཅིག་ཡོད་རེད། དེ་ཚོ་ལ་རྩོམ་རིག་གི་དམིགས་བསལ་གྱི་ཁོ་ཁྱད་ཆོས་མ་འདྲ་བ་ཅིག་ཡོད་དགོས་རེད། གཞན་པའི་གང་ག་ཁོ་གཅིག་པ་བྱས་ཙང་ད་ཨ་ནི་ཕྱོགས་སྒྲིག་གི་རྩོམ་རིག་དེ་དགའ་ལྡན་ཕོ་བྲང་ཚུན་ཆད་ཀྱི་གདམ་རྒྱག་ནས་བྱས་ན། དར་སོ་ཆེན་པོ་ཞེ་དྲག་རེད། རྣམ་གྲངས་ཧ་ཅང་གི་མང་པོ་རེད། དེ་ནས་དར་སོ་ཧ་ཅང་ཆེན་པོ་རེད། ཡིན་ན་ཡང་རྩོམ་སྲོལ་དམིགས་བསལ་གསར་པ་བ་ཅིག་དེ། རྣམ་པ་གསར་པ་དེ་འདྲ་ཞིག་གང་ཡང་ཡོད་མ་རེད། རྩོམ་སྲོལ་ཆ་ཆེན་པོ་ཕྱོགས་ཙམ་རེད་མ་གཏོགས་རྣམ་པ་གསར་པ་ཞིག་གང་ཡང་ཐོན་ཡོད་མ་རེད། འོ་ད་གདམ་འདྲ་ཟེར་བྱས་ན་དེ་འདྲ་རེད། ད་ལྟའི་ང་ཚོ་མདོར་བསྡུས་མདོར་བསྡུས་ཟེར་བྱས་ནས་བཞག་ཞིག་རེད། དེ་འདྲའི་ཁོ་ཞེ་ས་བྱས་ན་ཕྱོགས་སྒྲིག་རྩོམ་རིག་འདི་ད་འཛམ་བུ་གླིང་གཞན་དག་དང་མ་འདྲ་བའི་བོད་པའི་ནང་ལ་བྱས་ན་ཧ་ཅང་གི་དབྱེ་ཞིབ་ཞིབ་ཚགས་པོ་བཟོ་དགོས་ཀྱི་རེད། འོ་ཡ་དེ་རིང་ས་བཅད་མ་གཏོང་ཙམ་ཅིག་ཡིན་དེ་བཞག་བཞག་ག་དེ། དེ་ལ་ཕྱོགས་སྒྲིག་ཕྱོགས་སྒྲིག་ལབ་ཡ་དེ་མིང་དེ་ག་འདྲ་དང་། ཕྱོགས་ཟེར་ཡ་དེ་ཚིག་འདི་ཆོ་ག་ཆ་ན་རོ་ཆོ་ག་དེ་ཚིག་འདི་བཟོ་ཆོ་ག་བཟོ་ན་ར། ང་ཚོ་བོད་ཡིག་ཟེར་ཡ་ག་གི་ཡ་ག་འདྲ་བའི་གལ་ཏེ་ཚིག་འདི་བཟོ་ན་བོད་ཡིག་ཟེར་ག་ཡ་བཞག་བཞག་བཞག་ཡ་འདྲ་མོ་གོ་དེ་ཕྱོགས་ཟེར་ན་ཆོ་ག་ཕྱག་ལེན། ཆོ་ག་རེད། ཆོ་ག་ཕྱག་ལེན་གྱི་རྩོམ་རིག་ཕྱོགས་དེ་ག་ནས་ར། ཕྱོགས་སྒྲིག་དེ་ཡི་གེ་ནི་བྲིས་ནས་ཆ་མེད་པ་ཕྱོགས་ག་ཡི་ཕྱོགས་ས་ག་དང་ག་ར་དང་སྒྲ་ག་ཡི་སྒྲིག་དེ་ཁྱོད་ཚོ་བྱས་ས་འདི་གི་སྒྲ་གསུང་མཁན་དེ་ཚོ་གི་མིང་ཕར་དེ་འདྲས་བྲིས་ན་ཡག་འདུག་རྗེས་མ་ག་ཡི་ཧ་གོ་ཐུབ་འདུག་ཨང་ཀི་གཅིག་གཅིག་པ་རྒྱག་ཨ་ནི་མར་ཨང་ཀི་གཅིག་པ་རྒྱག་ཕྱོགས་སྒྲིག་རྩོམ་རིག་ཟེར་བཞག་ན།